ལཱསི་ཊི་རེད། སྟོབས་ཆུ་ཐུག་ག་འགྲོ་ཡིན་པ། སྟོབས་ཆུ་དེ་ཐུག་ལ་སྟོང་པ་ཡིན་འདུག་ཁོ་ཐུག་བྱེད་དགོས་བསམས། ཉིན་གུང་རྗེས་ལ་སྟོང་པ་རེད་ལ་ས། ཁོ་ཐུག་བྱེད་ག་འགྲོ། བི་ཌིའོ་དེ་ཅིག་བཟོས། ཨ་ནི་ཁོ་རང་མཉམ་དུ་སྐད་ཆ་དེ་བཤད། ཨ་ནི་ཐོན་འགྲོ་ཡང་དགོང་དག་བཱས་རེད། ཨ་ནི། Direct to Paris, direct to Paris. སྟོབས་ཆུ་གང་རང་ལ་བསྡད་འདུག་བལ་ཀ་ནི་སུ་ལ་སྒུག་བསྡད་ཡོད་ན་གང་ཞིག་ཁོ་ང་མཐོང་མ་སོང་ད། ལྟ་བ། དེ་དེ་དེ། ཁོ་ཨའུ་མེར་ད་ང་ལས་ཡོད། ཤོག་ཤོག་ཁ་གང་དེ་ཤོག་སྟོབས་ཆུ། སྟོབས་ཆུ་ལ་གར་ས། ཨ་ནི། སྟོབས་ཆུ། སྟོབས་ཆུ། སྟོབས་ཆུ་ལ་པཱ་ལགས་ག་ཚོད། པཱ་ལགས། གཉིས། གཉིས་ཡོད་རེད། གཅིག་ཨ་ཕ་རྣམ་རྒྱལ་ཡོད་རེད། གཅིག་ཨ་ཕ་བཀྲ་ཤིས། ཨ་ཕ་བཀྲ་ཤིས་ག་བ་ཡོད་རེད། ཧ་མེ་ག་ཡོད། ཨ་ཕ་བཀྲ་ཤིས་ར། ག་ལ་ཡོད་རེད་ཧ་གོ། ཧུན་སུར་ལ་ཡོད་རེད། ག་ལ་ཡོད་རེད། ཧུན་སུར། ཨ་ཕ་ག་ཅི་བོ་ར་གོ་སྟོབས་ཆུ་ག་ཅི། ཞིང་ཁ་བཏབ་སྐོར་ཞིང་ཁ། ཞིང་ཁ་བཏབ་ར། ཨ་ནི་སོན་རྒྱབ་ཨེ་འདྲ་ཤིང་ཏོག་བཏབ་ཀྱི་ཡོད། ཤིང་ཏོག་བཏབ་སྐོར་ད་ར། ཨ་ནི་ཕ་གི་ལ་འདི་ཡོད་མ་རེད། ཕོན་ཡོད་མ་རེད་ད། ཨ་ཕ་ལ་ཕོན་ཡོད་མ་རེད། ཨ་ནི་ཨིན་ཊར་ནེཊ་ཡོད་མ་རེད། ཨ་ནི་ཕོན་བཏང་ས་ཅི་ཡོད་མ་རེད། ག་ར་གི་འོ་དེ་ལུང་པ་དེ་ཁུག་ཀྱོག་ཁུག་ཀྱོག་ག་ལེགས་རེད། ཁུག་ཀྱོག་ལ་ག་ལེགས་རེད་ད། མི་ཅི་མེད་ས་ཡིན་དེ་ཡོད་ལུང་པ། ཁུག་ཀྱོག་ཁུག་ཀྱོག་དེ། སྟོབས་ཆུ་ག་རེ་ཨ་ཕ་རྣམ་རྒྱལ་ཡག་དེ་ཨ་ཕ་བཀྲ་ཤིས་ཡག་གཉིས་ཀ་ཨ་ཕ་བཀྲ་ཤིས་པའི་ཡག་པོ་ཡོད་རེད། ཨ་ཕ་རྣམ་རྒྱལ་པའི་ཡག་པོ་ར་འོ་ཟེར། ཨ་ཕ་བཀྲ་ཤིས་ར་སྟོབས་ཆུ་ལ་ག་བྱས་ནས་ཕོན་བཏང་གི་མེད་ར་གོ། ཨ་ཕ་ལ་ཕོན་ཡོད་མ་རེད། ངས་ལ་ཟ་ངས་མ་ལ་ཟ་རྒྱུ་ལ། ཁ་ཅིག་ཨ་ཕ་བཀྲ་ཤིས་ཕོན་ལས་ད་ཀཊ་ཕན་འདི་ཟེར། འོ་དེ་ར་མི་གཞན་པར་བཏང་ར། ཨ་ནི་ཕོན་ཀཊ་ཆར། ཨ་ནི་ཨ་ཕ་ཁོང་ཚོ་གི་ནེ་ཊི་ཝརཀ་ཡག་པོ་མེད་ར། ཕོན་བཏང་ན་ང་ཚོ་ཨིན་ཊར་ནེཊ་ཡག་པོ་མེད་ན། ངས་ལ་ཟ། ཨིན་ཊར་ནེཊ་ཡག་པོ་མེད་ན་ཕོན་ཀཊ་ཆགས་རེད། ཕ་གི་ལུང་པ་ལ་ཨིན་ཊར་ནེཊ་ཡོད་མ་རེད་ལ་ཟ་ངས། འོ་ཅི་ནི་ཀཊ་ཆར། དེ་ནི་སྒོ་ནི་བཏང་མེད། སྒོ་ནི་བཏང་མེད། ང་ཚོ་གཅིག་ན་གཅིག་རང་ལ་ཡང་སྒོ་ནི་བཏང་དུས་འགྲོ་མ་ཤེས། ཨ་ལེ། ཨ་ནི་འོ་དེ་དུ་ནེ་ཊི་ཝརཀ་ཡོད་མ་རེད་ངས་ལ་ཟ། ཁུག་ཀྱོག་ཁུག་ཀྱོག་དེ་སྐོར་ལ་ཟ། ཡོད་མ་རེད། ཨིན་ཊར་ནེཊ་ཡོད་མ་རེད། དཀའ་ལས་ཁག་པོ་རེད་ཁོང་ཚོ་ཧ་གི་ཡ། ཨ་ནི་གཞན་པ། སྟོབས་ཆུ་ཨ་མ། ཨ་མ་ག་ཚོད་རེད་དེ། ཨ་མ་གཅིག་ད་ལ་གཉིས། གཉིས། ང་གཅིག་རྨོ་མོ་ཨ་ག་རྨོ་མོ། གཅིག་རྨོ་མོ་ཨ་མ་རེད། ང་རྨོ་མོ། རྨོ་མོ་དང་རྨོ་མོ་ར་ཡ། ཨ་ལེ། ང་ཨ་མ་གཅིག་ཨ་མ་གཅིག་མ་ཤི་མ། ཨ་མ་ཁྱེད་གཅིག་པོ། ང་གཅིག་པོ་རེད། ཨ་ལེ། ཨ་ནི་ཁ་ས། ཨ་ཕ་བཀྲ་ཤིས་ཐུག་ན་ག་རེ་ལས། ཨ་ཕ་བཀྲ་ཤིས་ཐུག་ན། ལ་ད། ག་ལ་ཡ། ང་ལ་ག་རེ་ལྟ་ཡ་འདུག་ལ་ད་ཡ། ག་རེ་ལས། ག་ལ། ག་ལ། ག་ལ་མེད། བོག་སིང་ཞུ་ཡན་པའི་གདོང་རྒྱག་ཞུ་ཡན་པའི། ག་ལ་ཧ་གི་མི་འདུག་ལབ་སྐད་ཆ་ལབ་ད། གང་ཟག་ལ་པེན་ཆུ་ཞིག་དེ་གང་ཟག་འདི་ནང་ལོ། པེན་ཡི་གེ་ཡིན་འདྲ་གོ་བྲིས། འདི་ག་རེ་སྟོབས་ཆུ་དེར་དེ་དོན་དག་འདི་ཅིག་འདི་ག་རེ་ཤོད་ཅིག་འདི་ཊོ་ནེ་ཊོ། ཊོ་ནེ་ཊོ། ག་ལ་འོར་འདི་ལ། ཊོ་ནེ་ཊོ་ལ་ན་ག་ལ་འོར། ཊོ་ནེ་ཊོ་ལ་ན་ཧ་མེ། དེ་དེ་འདི་ཚུ་དེ་འདི་ཚུ་དེ་འདི་ཨ་མ་དེ་འདི་ཚུ་དེ། ཨ་ཅག་གི་ཆུང་མ་མིང་བཏགས་བྱས་ཏེ་ནི། ཨ་ལེ། མིག་སྤུ་ཞེ་ན་ཚ་ལ། Oh my God. སྣ་ཁུག་འཇོག་ཚར་ལ། Oh my God. སོ་འཇོག་ཚར་ལ། Oh my God. ག་དེ་འདི་སོ། སོ་ཞེ་ན་ཚོ་ཅིག་སྐྱེ། Oh my God. ན་གི་དེ། དེ་དེ། ཨ་ནི་ག་ལ་ཟིན། ཌོག་ཊར་གི་ཀོ་གོ་ལ་ཟེར། ཨོ་དེ་འདྲ་དེ་ཤོ་དེ་ཆེན་པོ་ཆགས་ཆོག་ལ། དེ་ཆེན་པོ་ཆགས་ཆོག་ལ་ཟེར། ཨ་ནི། ནང་ལོགས་དེ་ཀོ་ཡ་འདུག་ཨ་ནི་ནང་ལོགས་དེ་ཀོ་ཡ་རེད། ཕྱི་ལོགས་དེ་ཀོ་ཡ་རེད་མི་འདུག་ ཕྱི་ལོགས་དེ་དཔེ་ཆེན་པོ་འདུག་ཡ། ནང་ལོགས་དེ་ཡག་པོ་འདུག་ཡ། ནང་ལོགས་དེ་ཡག་པོ་མི་འདུག་མ་ཅི་ན་ཁྲ་འདུག་ཨ། ཅི་ན་འོ་འདུག་འོ་ཅི། ཙི་ན་འོ་འདུག་གཟུགས་པོ་དེ། ཕྱི་ལི་ལ་ཏི་ཅི་ཞུ་གི་འདུག་ཁ་ཅིང་ལ་ཁྲ་ནས། ཕྱི་ལི་ག་ལ། ཤིང་བསྟན་ད། འདི་ནང་ལོགས་ལ་ག་འདྲས་འགྲོ་དེ་ཡ་སྐྱ་ད། དེ་བ་ལ་ཡི་སྐྱེ་འགྲོ་འདུག་ད་ཅིག་འདི་མར་ད། ཨ་ལ་མར་ཤི། དེ་ཡིན་སར་ད་སྟོན་ད། མར་ཤི་ཨོ་སི་ཀ། ཧན་ཅང་གོ་འདི་ལ་ག་ཡ། ཁ་ཅིང་འདི་ལ་ཡ་ན་ཞ་མི་ང་ལ་ཤོག་གོ་ག་ཤོ་འཛིན་གྲྭ་གཉིས་པ་གང་དུ་ཁྱེར་ནས་ཤོ་ལ་ཡ། འཛིན་གྲྭ་གཉིས་པ་ཚང་མ་ཡོང་བའི་ཤོ་གཅིག་བྱིས་ཏེ། དེ་ང་ལ་བྱེད་དོ་ད། གི་ལ་ལྟ་ཤོ་ད་ཤོ་ནག་པོ་ནག་པོ་ག་འདྲ་ར་ལ་ཧ་མེད་ལ་ཤོ་ན་ཡ། འདི་ལ་ནང་ལོགས་གཅིག་བྱིས་ཤོ་ད་ཡ་རྡོག་རྡོག་ང་ཡ་འདི་ལ་ནང་ལོགས་རྡོག་རྡོག་རྡོག་ཅིག་འདུག་ལ་འདི་ཡ། ག་ཅི་ལ་ག་ན་ར་ལྕགས་རྡོག་ཅིག་ལེན་ཤོ་ད་འདི་ཅིག་བྱིས་ཤོ་ད་ཡ། ཐག་པོ་འདུག་ལ་ག་ནི་འདི་ཤོ་ཡི་འདུག་ལ། སོ་ཡི་འབག་གོ་ཟེར། ཤི་ན་ཚང་། ཤ་ནང་ལོགས་དང་འདི་དུས་དང་འདི་ཆ་ཆེ་ཆེ་འདུག་ཨ་ལ། ད་བདེ་བོ་མི་འདུག་ལྕེ་ལེ་ལ་ཟུག་གི་འདུག་ནས་འདི་བྱེད་དོ། ང་འདི་ཅི་ཟུག་གི་འདུག་ལ་ཡ། ང་ལ་ལྕེ་ལེ་མ་ཁྱེར་ན་ཡ། ལྕེ་ལེ་མ་ཁྱེར་ན་ཡ་ང་ལ་འདི་ནང་ལོགས་ཤོ་མེད་ཡ་འདུག་ཆོ་ལི། ཁ་ལོ་ཤ་དོ་ག་གོ་ཆེ་མི་འདུག་ལ། ཁྱི་དེ་གི་གདུང་གི་རེད་ལ་ཟེར། ཁྱི་དེ་མ་ང་མི་དེ་འདྲ་དང་ལག་པ་གཅིག་འཆང་རྒྱ། ཁོ་ཚོ་ལམ་ཁོའི་ལམ་ཤ་གདུང་གི་རེད་གདུང་གི་ཡོད། ཁྱོད་ག་རེ་ག་རེ་སྒོར་མོ་5་ལ་ཟེར། སྒོར་མོ་5་བཅུ་ལ་ཟེར། སྒོར་མོ་5་ལ་ན་ནི་ད་ག་འདྲ་བྱེད་ཡ། སྒོར་མོ་5་འདི་ཉོ་ཡོད་ཁ་ལ་ཁ། གཅིག་ཡོད་ལྕགས་ཤོག་ལ་གཅིག་ཡོད་ཁ་ལ་ཁ། ཟ་ཡ་རེད། གཅིག་ཟ་ཡ་གཅིག་ཡོད་སྒོར་སྒོར་གཅིག་ཡོད། སྒོར་མོ་5་རེད་འོ་དེ་ལ། ད་སྒོར་མོ་5་མེད་ན་ཨ་ནི་ཁྱོད་ག་འདྲ་བྱེད་ཟེར། གདོང་པ་ཡིན་ན་མ་བྱེད་ད་པིའུ་རུ་གང་ཤེས། སྐད་ཆ་ཡག་པོ་ཅིག་བཤད་ད། ལབ་ད། སྒོར་མོ་5་མེད་ན་ད་ག་ཆོག་རེད། ང་མེད་ན། ད་ད་ཨ་མ་ལགས་ཀྱིས་པེ་ཤ་སྤྲད་ཀྱི་ར། གཟའ་པ་སངས་ལ་སྤྲད། ཨ་ལོ་འོ་དེ་པེ་ཤ་དེ་གཟའ་པ་སངས་ལ་སྤྲད་དགོས་རེད། སྒོར་མོ་ཨ་ཚོ་སྤྲད་ཀྱི་ཐོབ་ཆུ་ལ། སྒོར་མོ་15་སྒོར་མོ་50་ལྔ་སྤྲད། སྒོར་མོ་50་ག་འདྲ་ཅིག་གཏོར་གྱི་ཡོད་ཁྱོད། གདོང་པ་ཚུར་སྟོན་དང་། སྒོར་མོ་50་ཁྱེད་རང་ཨེ་འདྲ་ཅིག་ནི་ཁྱེད་རང་ལ་ཨ་མ་ལགས་ཀྱིས་སྤྲད་ཀྱི་ར་སྒོར་མོ་50་ཁོ་རང་སྤྲད་དགོས་ར། ཁྱོད་ག་འདྲ་ཅིག་ནི་བེད་སྤྱོད་དུ་བརླག་གི་མི་འདུག་ཏི་ཅི་སོང་རེད་ཏི་ཅི་ལབ་ཀྱི་མི་འདུག་ག་འདྲ་བྱས་ནས། ང་ཏི་ཅི་ང་ལག་པ་ཨ་མ་ལགས་ཀྱིས་ཁྱོད་ལག་པ་ལ་སྒོར་མོ་50་སྤྲད་ཀྱི་ར། ག་འདྲ་བྱས་ནས་གཏོར་ག་འགྲོ་གི། ག་འདྲ་བྱས། ཏི་ཅི་ཨ་ལུ་ངོས་ཞུ་ཡ། སྒོར་མོ་20་ཅིག་ཞུས་ད་ཏི་ཅི་སྒོར་མོ་30་ཅིག་ཞུས། སྐད་གྲགས་ཚ་བོ་དེ་སླེབས་དང་། ག་དེ་རིང་ཡང་གར་བེག་རེད་ཀོ་ཆི་བེག་གར་བེག་རེད། ཨེལ་བི་ཝི་ལི་ཀ་ཏྲམ། ཨེལ་བི་ཨེལ་བི། ད་ཁོ་ལ་རྒྱ་དེ་སྙིང་རྗེ། ང་པྲེང་བཟོ་དེ་སྙིང་རྗེ། ག་ཅི་ས། སེམས་པ་སྐྱོ་ཏོག་ལ། གད་མོ་ཤོར་ནས་བསྡད་ད། ཚིག་ཤི་ད། ཨ་མ་ད་རིང་ང་ཅིག་བསྡད་འདུག་ཆུ་ཚོད་ག་འདྲ་འོ་ད་ལྟ་ཆུ་ཚོད་དྲུག་2་པ་རེད། 2་དང་སྐར་མ་10། གཞན་པ་ལ་ད། ད་སྐད་ཆ་ལ་ད་ད་སྐད་ཆ་མགྱོགས་པོ་མགྱོགས་པོ་བཤད་ད་ང་དུས་ཚོད་མེད་ད་ད་ང་འགྲོ་ཡ་ཡིན་ད་ཡང་། རྨོ་མོ་ཁ་ལག་ལ་སྒུག་བསྡད་ཤག་ཨ་མ་ལ། ཁྱེད་ཨ་མ་དྲན་ས་རེད། ཨ་མ་མ་ང་དྲན་གི་དེ། མོ་བཱིལ་མ་ང་དྲན་གི་དེ། ཨ་མ། ཚུགས་མ་ཚ། ཨའི་པེཌ་མ་ང་དྲན་གི་དེ། མོ་བཱིལ། ད་ལ་ད། ད་ལ་ད། ཡུ་གན་འདི་གང་མེད། ཚུགས་མ་ལེ་དེ། ལ་ད། ཁྱོད་ཨ་མ་ལ་བརྩེ་བ་མང་ཤོས་ཡོད། ཨ་ཕ་བཀྲ་ཤིས་ལ་མང་ཤོས་ཡོད། ཨ་ཕ་རྣམ་རྒྱལ་ལ་མང་ཤོས་ཡོད། ཨ་མ་པ་ལོ་ལ་མང་ཤོས་ཡོད། རྨོ་མོ་བུ་ཁྲིད་ལ་མང་ཤོས། གཞི་ནང་གཅིག་དེ་མ་ཤེས་ད་མེད་ཡོད་མ་རེད། ད་ལ་བས་ཡང་འཇོག་ནི། ཨ་ཕ་བཀྲ་ཤིས། ཨ་ཕ་རྣམ་རྒྱལ། ཨ་མ་པ་ལོ། རྨོ་མོ་བུ་ཁྲིད། རྨོ་མོ་བུ་ཁྲིད་དང་ཨ་མ་པ་ལོ་དང་ཡང་། ཨ་ཕ་རྣམ་རྒྱལ། ཨ་ཕ་བཀྲ་ཤིས། ཨ་ཕ་བཀྲ་ཤིས། སྟོབས་ཆུ། སྟོབས་ཆུ་ཨ་ཕ་བཀྲ་ཤིས་དྲན་གི་དེ། སྟོབས་ཆུང་ཨ་ཕ་བཀྲ་ཤིས་ག་འདྲ་ཡོད། གུང་བ་གུང་བ་རེད། ཡག་པོ་ཕྱིན་བསམ་བློ་བཏང་དང་ནི་ཁྱོད་དྲན་གྱི་རེད་ད། ག་འདྲ་རེད། སྟོབས་ཆུང་ཨ་ཕ་མགྱོགས་ལུག་ཡོད་རེད། གྲོད་ཁོག་ལུག་ཀྱོག་ཡོད་རེད། སྐམ་པོ་ཡོད་རེད། རྫིག་པོ་ཡོད་རེད། ག་འདྲ་ལ་ད་འོ་དེ་ད་ལ་ད། དེང་པོ་ཅི་ཤ་ད་ནི་ཧ་མོ། མ་རེད། ཨ་ཕ་བཀྲ་ཤིས་རྒྱགས་པ་ཡོད་རེད། སྐམ་པོ་ཡོད་རེད། སྐམ་པོ། ཨ་ནི་སྐྲ་རིང་པོ་ཡོད་རེད། སྐྲ་ཐུང་ཐུང་ཡོད་རེད། ཐུང་ཐུང་། ཨ་ལེ། ཨ་ནི་སྟོབས་ཆུང་ཨ་ཕ་སྔོན་མ་ག་རེ་ཨ་གོ། ཨེ་འདྲ་མ་བྱེད་ད་ན་གུ། ཨ་ཕ་དམག་མི་རེད་ད་སྟོབས་ཆུང་ཨ་ཕ། ཨ་ནི་མ་བྱེད་ལ་ས་ན་གུ། ན་གུ་བྱེད་ན་ཚོ་བྱ་ཡ་རེད། བྱེད་འདྲ་བྱེད་དེ་ན། གཉེར་མ་ཅིག་ད་འདི་ཀྱི་མ་ལ། པོར་ཏོ་རོ་ཐུང་གུར་ད་ཁྱོད་པོར་ཏོ་བྱ་ཡིན་པས། ཨ་ནི། ལ་ད། ལ་ད། སྟོབས་ཆུང་ཨ་ཕ་ར། ག་རེ་ཉི་མ། ཉི་མ་དམག་མི། ཨ་ཕ་རྣམ་རྒྱལ། ཨ་ཕ་རྣམ་རྒྱལ་དམག་མི། མ་རེད། ཨ་ཕ་རྣམ་རྒྱལ་ཉི་མ་གྲྭ་པ་རེད། ཞིན་ཏུ་གྱོད་ད་འོ་དེ། ཨ་ཕ་བཀྲ་ཤིས་མེ་མདའ་གི་འདུག་ཨ་ཞེན་པ། ཨ་ཅག་མི་འདུག་ཨ་ནི་ཁྱོད་རང་ཚོ་ལས་བྲེལ་ཤག་ང་ཨ་ཅག་ཡིན་ནི་འགྲིག་མ་རེད། ད་སྟོབས་ཆུང་ང་གཉིས་ལ་ཧག་སྟོབས་ཆུང་ང་གཉིས་ཀྱི་ལ་ཧག་རེད། ད་ང་རེད་ལོ། ད་མ་ཐུག་གི་མ་ད། ལོ། རོ་ནོར་བི་ང་ནི་ཞེས་ཞེས་དར་སི་ནི། ཡ་ད་བས་སི་ཊེན་ཌི་སླེབས་སོང་ད་དེ། རྨོ་མོ་བུ་ཁྲིད་ཨ་མ་ཨ་མ་སླེབས་སོང་། འཛུམ་འཛུམ་ནས་འཛུམ་འཛུམ་དེ་རེད། དུག་ལོག་སྙིང་རྗེ་མོ་ཅིག་གྱོན་དེ་སུས་ཁྱེར་སླེབས་སོང་། ཨ་ཁུ་ལྷ་དབང་། ཨ་ཁུ་ལྷ་དབང་གིས་དེ་སྙིང་རྗེ་དྲགས་ཁྱེར་སླེབས་སོང་། ད་ཨེ་འདྲ་བྱེད་ན་ཕྱི་དང་འཛུམ་འཛུམ་བྱེད་དང་ཅིག་མ་འདྲ་ཅིག་བྱེད་དེ་དེ། རང་གི་ཀ་ལར་ཅན་ཅིག་མ་བྱེད་དེ་རེན་བོ་ཀ་ལར་མ་བྱེད། འདི་སྨྱོན་པ་རེད་ལེན་བྱེད། སྨྱོན་པ་ལས་མེད་ར། འདི་ཨེ་འདི། ཅོ་ཅོ་ལས་ས་ཅོ་ལང་། ཅོ་ལང་བཀྲ་ཤིས་བདེ་ལེགས་ལས་མེད་ངའི་བློག་ལ། བཀྲ་ཤིས་བདེ་ལེགས་ཚང་མ་ལ་ལ། ཡ་ད། ད་རམ་ད་ལལ་རེད་ཤག་ལམ་ད་ལལ་དང་བྲལ་རེད་ཤག་ལེན་བྱེད། སུར་གེས་མ་འོ་ཉི། ཙག་པོ་བྱས་ང་ཙག་པོ་དང་ང་དགུན་ཁ་དགུན་ཁ་ཡོད་པ་ཉིན་མོ་ཙག་པོ་ཉིན་མོ་རེད་མི་འདུག་ང་ཙག་པོ་ཉིན་མོ་ཡ་འཛུམ་འཛུམ་བ་ཡ་ནི། བ་བ་ཡ་ནི་ཅེ་པ་གོ་བ་བ། ཡ་བཟང་མོ་བ་བ་ཡི། ཡ་ཅེ་པི་ལིག་སྐུ་ར། ཡ་བ་ཡི་ཟེར། ཨ་བུ་ག་མ་ཡི། ཡ་ད་བས་ན་ཟུ་ཟེར་ར། ཨོ་ཁོ་ཅིར་ད་ལོག་ཨ་བུ་ག་མ་གི་གེ་གི་ཨ་བུ་ག་མ་ལན་འགྲོ་ལག་པ་ཡུ་དེ། ཡ་ཡ་ཕའི་ནལ་ལི། ད་ཡང་འགྲོ་གི་ཡོད། ད་ཌའི་རེག་འགྲོ་ཡ་རེད། པེ་རིས་འགྲོ་ཡ་རེད། ད་ལྡི་ལི་ལ་ཉི་མ་གཉིས་ང་ཤོ་པིང་བྱས་ཡིན་པ། བཙོང་ཡ་ཅ་ལག་ཁ་ཤས་ཅིག་པེ་རིས་གི་ཨན་ཊི་དེ་ཚོ་རྒྱ་གི་ལུ་དེ་ཚོ་ཡང་ང་ལ་སྒུག་བསྡད་རོགས་ཡོད། བུ་མོ་ས་དེ་ཚོ་ངས་ཅ་ལག་ག་རེ་ཁས་ལེན་དགོས་ན་ལ་བཙོང་ཡ་ཅ་ལག་མང་པོ་ཁས་ལེན་ཡ་ཡིན། ཉི་མ་གཉིས་དེ་ང་སྔོན་ཐོན་ད་སྦེང་ལོར་འགྲོ་ཡ་གི་འཆར་གཞི་ཡོད་ད་པཊ་ང་དུས་ཚོད་ཁོམ་མ་སོང་ར། ད་ང་རང་ཨ་མ་སི་པེ་ཤ་ལི་ཨ་མ་ལོ་ཆེ་རུ་ཆེ་འགྲོ་གོ་ར། ཨ་མ་ཐུག་ག་སླེབས་ར་ཡ། ད་ག་ཅིར་ད་དེ་དཀོན་མཆོག་ཨེ་གི་ཡ་རམ་ད་ལལ། ད་གཙང་མ་གཙང་མ་ད་རེད་འདུག་ད་ཡག་པོ་འདུག་ད། ད་ཏོ་ཡོ་ཊ་ནིའུ་ཧི་མ་ལ་ཡ་ཏོར་ད་ར་བཊ་སིཊ་ར་མ་ས་ཨ་ནི་རམ་ད་ལལ་གོ་ར་ས་དེ་ལ་ལེ་ཤེ། ཟ་ཁང་ཨེ་འདྲ་གཟིགས་པོ་ལ་ཀ་སྐེ། R2་ལ་སྐེ། རིང་ཏོག་འགྲོ་གི་འདུག་ཟ་མར་ད། ཅི་མ་དང་འགྲོ་ཡར། ང་ཚོ་བར་ཚོ་གི། བར་ཚོ་གི་ད། ད་བར་ཚོ་གི་ད། ཨེ་འདྲ་ཞིག་ད་ས་ཆ་ཨེ་འདྲ་གི་ཉོ་ཅིག་གང་ཞིག་ཟ་ཁང་རྩི་ག་ཅིག་འདུག་དེ་དེ་ལ་ག་རེ་བྱ་བའི་ཀྲོ་ཊ་ལི་ར། ཏང་ག་ལེ་གི་རུ་ཐུ། དེ་ལ་ཀ། ཟ་ཁང་རྫིག་པོ་དེ་ལ་ཟ་ཡ་ཅིག་མི་འདུག་ག་ཆུ་ཚོད་11་དང་སྐར་མ་50། འོ་ད་མཚན་དེ་འདྲའི་སུ་ཁ་ལག་ཟ་ཡི་རེད་ད། ཀ་ཤི་ར་ད། དེ་འབའ་ནང་ལོགས་འགྲོ་ཞིག་ཨེ་ད་ངེད་ཀྱི་མོ་ཊ་གོ་རམ་ད་ལལ་ཟེར་ར། བ་དྲ་ཡེ་དལ་དལ་པོ་འདུག་ད་ཡག་པོ་ཡོད་བཏང་གི་འདུག་ཡ། མོ་ཊ་བཏང་མཁན་ཁ་ཤས་ཡོད་ཅ་སིང་པོ་ཅིག་ཡོད། བཱས་ཁོ་དེར་ད་ཟིང་ཆ་རེ་ཤི་བཱས་གཉིས་འདུག་དེ་ཚོ་གཉིས་ད་ཟ་ཁང་ངོས་འདི་རྫིག་པོ་ད་ད། ཝ། ལོ་སྟེ་ཀ་དོ་ཡ། ཀྱ་ཀྱ་ཤ་གྱ། དེ་ཚོང་ཁང་དེ་ལ་ཚོང་ཡག་ད་གྱ། ནང་ལོགས་རྫིག་པོ་དེ་ལ་ཟ་མཁན་མི་འདུག་ད། འདི་ལ་མང་ང་དུ་ཉོ་ཆ་རྒྱག་མཁན།